ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ། གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་འདི་བོད་ཀྱི་ཞོ་སྟོན་ཐེངས་26པའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གདན་ས་གྲྭ་ཚང་ཁག་གི་ལས་ཀྱི་སྣེ་མོ་བ་རྣམ་པས་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ག་ནང་བཞིན་གྱི་ས་གནས་ཀྱི་སྐུ་ངོ་གཞུང་མཆོག་གི་དང་ས་གནས་ཚོགས་འདུས་ཀྱིས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པས་དབུས་པའི་དེ་རིང་འདི་གའི་ཆིབས་བསྒྱུར་བསྐྱངས་མཁན་ཡོངས་དང་ལྷག་པར་དུ། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་མཆོག་གིས་གཙོས་པའི་ཨ་ནི་ཕྱོགས་མཐའ་ཁག་གི་ལྷ་མོ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཡོངས་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་གཟིགས་མོ་སྤྲོ་པོ་བྱུང་སོང་། དངོས་གནས། ཨ་ནི། ཨ་ནེ་སྙེ་མོའི་རྟ་ལྕག་རག་མ་སོང་། ཨ་ནི་རྩིས་པ་དང་མོ་པའི་གཏོར་མ་མགོ་ལ་རག་སོང་། ཨ་ཙི་ཀོ་ཙི་ཞུ། གང་ལྟར་ད་དེ་རིང་འདི་ཞོ་སྟོན་ཐེངས་26པ་འདི་འདྲ་ཞིག་ཚུགས་གནང་ཐུབ་པ་དེ་ལས་སླ་པོ་ཞེ་དྲག་ཡོད་མ་རེད་རེད་བ། ད་འདི་འདྲ་ཞིག་ཚུགས་གནང་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད་ལ། དེའི་ཐོག་ལ་ཡང་གཙོ་བོ་ཐུགས་ཁུར་བཞེས་མཁན་སྐུ་ལས་སྐྱོན་མཁན་དབུས་ཨ་ནི་ཟློས་གར་ཚོགས་པའི་འགན་འཛིན་གྱིས་གཙོས་པའི་ད་ག་ནང་བཞིན་ཕྱོགས་མཐའ་ཁག་གི་ཨ་ནི་ལྷ་མོ་ཚོགས་པའི་ང་རང་ཚོ་ཅིག་ལྷ་མོ་བ་ཡོངས་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ང་རང་ཚོ་བོད་ཀྱི་ལྷ་མོའི་སྒྱུ་རྩལ་མཚོན་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཞོ་སྟོན་མཚོན་པ་ཡིན་ནའི་གང་ལྟར་ཅིག་ལོ་རྒྱུས་ཀྱི་རང་བཞིན་ཅན། བོད་ཀྱི་རིག་གནས་ཀྱི་ཆ་ལ་ཞུས་པ་ཡིན་ནའི་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་པ་འདི་ངས་ཞུ་མ་དགོས་པ་རེད། ད་རང་དེ་ཟློས་གར་དབུ་འཛིན་གྱི་གསུང་བཤད་ནང་ལ་ཡོད་པ་ནང་བཞིན་གྱི་རེད་བ། ང་རང་ཚོའི་ཅིག་ལྷ་མོའི་སྒྱུ་རྩལ་འདི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་ཆ་ནས་ཡིན་ན་ཡང་ལོ་600ལྷག་ཙམ་ཅིག་ཡོད་བསྡད་ཀྱོག་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་སྤྱི་ལོ་380གྱ་གྲངས་ནང་ལོགས་ལ་ཡ་གསར་གཏོད་གནང་ནས་དུས་ད་ལྟ་གི་བར་དུ་ཨ་ནི་ཉམས་པ་མེད་པ་འདི་འདྲ་ཞིག་ཡོད་པ་གཅིག་དང་། འཛམ་གླིང་ནང་ལོགས་ལ་ད་ང་ཚོའི་ལྷ་མོ་དང་འདྲ་བོ་འདི་འདྲ་ཡོད་བསྡད་ཀྱོག་དཔེར་ན་ནུབ་ཕྱོགས་ལ་ཡ་ཨོ་པེ་ར་ཟེར་དེ་འདྲ་ཡོད་རེད་བ། དེ་ཚོ་ཆ་བཞག་པ་ཡིན་ན་ཡང་དུས་རབས་16པའི་ནང་ལོགས་མ་གཏོགས་པའི་བྱུང་ཡོད་མ་རེད། དེ་ཡིན་དུས་ཅིག་དུས་ཚོད་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་ལོ་རྒྱུས་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ཧ་ཅང་གི་ལོ་རྒྱུས་ཀྱི་རང་བཞིན་ཅན་ཅིག་དང་ཞེ་དྲག་གི་ད་ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལྷ་མོའི་སྒྱུ་རྩལ་འདིའི་ཐོག་ལ་ཞུས་པ་ཡིན་ན་ཡང་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ད་དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་གང་ཐད་ནས་མཛད་པ་བསྐྱངས་བསྡད་མཁན་གྱི་སྐྱེས་བུ་དམ་པ་མང་པོས་རླབས་ཆེན་མི་སྣ་མང་པོས་གལ་ཆེན་པོ་གནང་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ཡིན་ན་ཡང་ཞེ་དྲག་གི་དེ་གལ་ཆེན་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ཡིན་སྐུ་དུས་ལ་ཡིན་ན་ཡང་ཅིག་བོད་ཀྱི་ཞོ་སྟོན་འདི་ནོར་བུ་གླིང་ག་ལ་མར་བཙུགས་གནང་ནས་རྒྱལ་བ་སྐུ་ཕྲེང་13པ་རང་ཉིད་ཀྱིས་ཡིན་ན་ཡང་ཅིག་ལྷ་མོའི་ཐོག་ལ་ཡང་གཟིགས་ཞིབ་གནང་ཡག་གིས་མཚོན་པའི་ད་གང་ལྟར་གཟིགས་པ་ཚད་མེད་བསྐྱངས་ཡོད་རེད། ད་ལྟའི་སྐབས་ཀྱི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་ཨ་ནི་ཅིག་ལྷ་མོའི་ཐོག་ལ་ཡང་ད་ག་ནང་བཞིན་བོད་ཀྱི་ཞོ་སྟོན་གྱི་ཐོག་ལ་ཡང་ཐུགས་གཟིགས་པ་དང་ད་ག་ནང་བཞིན་གྱི་ཅིག་ཐུགས་ཁུར་ག་ཚད་བསྐྱང་གི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད་བ། དེ་ཡིན་དུས་ཅིག་ལྷ་མོ་དེ་ལོ་རྒྱུས་ཀྱི་རང་བཞིན་གྱི་ཆ་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་ཅིག་བོད་ཀྱི་རིག་གནས་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་། ང་ཚོ་བོད་རིག་གནས་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་རིག་གནས་མང་པོ་ཞིག་ཡོད་རེད། རིག་གནས་ཀྱི་རྩ་བ་དེ་ང་རང་ཚོའི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ད་ག་ནང་བཞིན་གྱི་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ཆགས་བསྡད་ཡོད་རེད། དེ་དག་གཞི་ལ་བཞག་པའི་ཐོག་ནས་ང་ཚོའི་རིག་གཞུང་གཞན་དང་གཞན་བཟང་པོ་མང་པོ་ཞེ་དྲག་ཡོད་རེད། དེ་ཡོད་པའི་ནང་ནས་གལ་ཆེན་པོ་གཅིག་དེ་ལྷ་མོའི་ང་ཚོའི་རིག་གཞུང་དེ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ལྷ་མོ་མཚོན་པ་ཡིན་ན་ཡང་གཅིག་གི་ལྷ་མོའི་ང་རང་ཚོའི་འཁྲབ་སྟོན་གནང་པའི་སྐབས་ཡིན་ན་ཡང་ཅིག་སྦྱོར་དངོས་མཇུག་གསུམ་ཚང་བསྡད་ཀྱོག་ཐོག་མ་ནས་མངོན་པའི་དོན། བར་དུ་གཞུང་གི་དངོས་གཞི་ཡིན་ནའི་འདྲ། ཐ་མ་ཡིན་ནའི་བཀྲ་ཤིས་བཅས་པ་བྱས་ནས་གང་ཅི་སྦྱོར་དངོས་མཇུག་གསུམ་ཚང་བ་ཙམ་དུ་མ་ཟད་པའི་ལྷ་མོའི་གཞུང་ཁོ་རང་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ལྷ་རྣམ་ཐར་གྱི་ད་གཞི་ཟེར་ནས་འདི། ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཁྱད་དུ་འཕགས་པའི་རླབས་ཆེན་གྱི་མི་སྣ་མང་པོའི་རྣམ་ཐར་དང་ལོ་རྒྱུས་གཞི་ལ་བཞག་པ་ཙམ་དུ་མ་ཟད་པའི་ང་རང་ཚོའི་ཕུལ་བྱུང་གི་དམངས་ཁྲོད་ཀྱི་སྒྲུང་གཏམ་མང་པོ་ཞིག་གཞི་ལ་བཞག་ནས་འདུག་སེ་རྣམ་ཐར་བྱུང་བསྡད་པ་ཙམ་དུ་མ་ཟད་པའི་ཅིག་གཟིགས་མོ་རྣམ་པ་ཚོ་གིས་ལྷ་མོའི་གཞུང་འདི་ཚོ་གཟིགས་པའི་སྐབས་ལ་ཡ། ཅིག་སྤྲོ་སྣང་བྱུང་བ་ཙམ་དུ་མ་ཟད་དེའི་ཐོག་ལ་ཡ་སོ་སོ་ལ་ཡིན་ནའི་དགེ་བའི་ས་བོན་བསྐྲུན་ཡག་འདི་འདྲས་ཀྱི་རིག་གཞུང་བླ་ན་མེད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བོད་ལ་ཡ་འདི་འདྲ་བའི་རིག་གཞུང་བཟང་པོ་ཡོད་པ་འདི་དངོས་གནས་དྲང་གནས་ང་རང་ཚོའི་གཟི་བརྗིད་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཡོད་པའི་ཅིག་ནོར་བུ་དེ་ནོར་ཉམས་ཆོད་པའི་ཐོག་ནས་ད་ང་ཚོའི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་ད་ལྟ་སྐབས་ལ་ཡ་རླབས་ཆེན་འདི་འདྲ་ཡོད་པ་ཙམ་དུ་མ་ཟད་པའི་རླབས་ཆེན་འདི་རྒྱུན་གནས་དགོས་ཡ་འདི་ང་རང་ཚོའི་མི་རིགས་འདི་གི་འགན་འཁྲི་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ང་ཚོ་ད་ལྟ་ཆ་བཞག་པ་ཡིན་ན་ཡང་བོད་ཁ་བ་གངས་ཅན་གྱི་ལོ་རྒྱུས་ཀྱི་ནང་ལ་དཀའ་ངལ་ཆེ་ཤོས་ཀྱི་སྐབས་འདི་འདྲ་ཅིག་ཆགས་པ་འདི་ད་ངས་ཞུ་མ་དགོས་པ་ཚང་མས་མཁྱེན་གསལ་རེད། འདི་འདྲ་ཅིག་སྐབས་ལ་ཡ་ང་རང་ཚོས་སྔར་ལས་ལྷག་དུས་ཚོད་ཀྱི་གཉན་འཕྲང་དེ་ངོས་ཟིན་པའི་ཐོག་ནས་ང་རང་ཚོའི་བོད་ཀྱི་བདེན་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་འདྲ། ང་རང་ཚོའི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ཡང་འདྲ། གང་ལྟར་སྔར་ལས་ལྷག་ཅིག་རིག་པ་སྒྲིམ་གནང་དགོས་ཡ་དེ་ང་རང་ཚོའི་ཅིག་མི་རིགས་ཀྱི་འགན་འཁྲི་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོའི་བཙན་བྱོལ་ནང་ལ་བཞུགས་བསྡད་མཁན་གྱི་ང་ཚོ་བཙན་བྱོལ་བ་མི་རེ་ངོ་རེ་གི་སོ་སོའི་འགན་འཁྲི་ཅིག་ཆགས་བསྡད་པ་ཅིག་ཡིན་དུས་ཙམ་པ་ལ་ད་འདི་འདྲ་ཅིག་གི་སྐབས་ལ་ཡ་དངོས་གནས་ཀྱི་ཅིག་བཙན་བྱོལ་ལ་གྱར་ནས་ལོ་60་རེ་གྲངས་འདིའི་ནང་ལོགས་ལ་ཡ་མི་ཐོག་མང་པོ་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད། ཡིན་ན་ཡང་ད་ལྟའི་སྐབས་ལ་ཡིན་ན་ཡང་ང་རང་ཚོ་འདི་འདྲས་ཀྱི་ཅིག་ཞོ་སྟོན་དང་ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཨ་ནི་ལྷ་མོའི་རིག་གཞུང་འདི་འདྲས་ཅིག་ང་རང་ཚོ་རེད་བ་གནང་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་བྱུང་བསྡད་ཡ་དེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་རྒྱུན་དུ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་མི་ཐོག་གོང་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་ལྷ་མོའི་ཐོག་ལ་ཡིན་ན་ཡང་འདྲ། རིག་གནས་ཀྱི་ཐོག་ལ་རིག་གཞུང་གི་ཐོག་ལ་སྐུ་ལས་སྐྱོན་མཁན་མཉམ་ཞུགས་གནང་མཁན་ཚང་མའི་བཀའ་དྲིན་ལ་བརྟེན་ནས་ད་རིང་གི་གྲུབ་འབྲས་འདི་འདྲའི་ཅིག་ང་རང་ཚོས་གཟིགས་རྒྱུ་ཡོད་པ་བྱུང་བ་འདི་རེད། དེ་ཡིན་དུས་ཚང་མས་བཀའ་དྲིན་དྲན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་དང་། ད་ད་ལྟའི་སྐབས་ལ་ཕུན་སུམ་ཚོགས་པ་ཡོད་པ་འདི་མ་འོངས་པ་ད་ལྟ་ལས་ལྷག་ག་ཅིག་དེ་རྒྱུན་གནས་དགོས་ཡ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་ང་རང་ཚོའི་ཅིག་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་འདྲ། ཅིག་ལྷ་མོའི་སྒྱུ་རྩལ་གྱི་ཐོག་ཡིན་ན་ཡང་འདྲ། གང་ལྟར་སྐུ་ལས་སྐྱོན་མཁན་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ང་རའི་ངོས་ནས་ཡིན་ནའི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། རྣམ་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་འདི་རིགས་ཀྱི་སྐུ་ལས་བསྐྱོན་པ་དེ་སྤོབས་པའི་ཐོག་ནས་རེད་བ། ཨ་ནི་ཅིག་མུ་མཐུད་ནས་སྔར་ལས་ལྷག་གནང་བསམ་པའི་ཐུགས་ཁུར་བསྐྱེད་རོགས་གནང་ཞུ་གི་ཡོད། ཨ་ནི་ལྷ་མོའི་ཐོག་ལ་ཞུས་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་རིང་འདི་ནང་ལོགས་ལ་ཡ་ཕྱོགས་མཐའ་ཁག་ནས་ཅིག་ལྷ་མོ་བ་ཕལ་ཆེར་ད་300་ལྷག་དེ་འདྲའི་རེད་བ་མཉམ་ཞུགས་གནང་ཤག་བཀའ་དྲིན་ཆེ་ཞུ་གི་ཡོད། ད་འདི་འདྲའི་ཅིག་རྣམ་པ་ཚོ་དེ་ཚ་བའི་ལུང་པའི་ནང་ལ་ཕེབས་རེད་བ། མོན་གྷོ་རུ་ད་ད་ལྟ་ཆ་བཞག་ན་ཚ་བོ་ཞེ་དྲག་འདུག་བ། ད་དབྱར་ཁ་མོན་གྷོ་རུ་སྤྲོ་པོ་ཞེ་དྲག་ཡོད་རེད་བ། དངོས་གནས་དབྱར་ཁ་མོན་གྷོ་རུ་ད་གཡུ་ལོ་བཀོད་པའི་ཞིང་ཁམས་ནང་བཞིན་བྱས་རེད་བ། དབྱར་ཁ་དེ་ཕེབས་པ་ཡིན་ན་ད་ཕལ་ཆེར་ལོག་ཕེབས་ཡ་ཁག་པོ་རེད། རེད་མ་རེད། སྐུ་ཚེ་ཞུ། ད་ད་ལྟ་ཚ་བ་འདི་འདྲས་ཅིག་ཡོད་རེད། ཨ་ནི་ཐག་རིང་པོ་ནས་ཅིག་སོ་སོ་སོ་ལ་ཕྱག་ལས་ཡོད་རེད། ད་ག་ནང་བཞིན་གྱི་ཅིག་བློས་གཏོང་མང་པོ་ཞིག་གནང་ནས་དུས་ཚོད་ཀྱི་ཆ་ནས་ལས་དོན་གྱི་ཆ་ནས་བློས་གཏོང་མང་པོ་ཞིག་གནང་ནས་འདི་ཕེབས་དགོས་ཡ་དེ། དེ་ཕེབས་པ་ཙམ་དུ་མ་ཟད་པའི་རྒྱུན་དུ་ལྷ་མོའི་ཐོག་ལ་ཡ་སྐུ་ལས་སྐྱོན་ཡ་དེ་ཅིག་སོ་སོ་ལ་རྒྱུ་དངོས་པོའི་ཐོག་ནས་ལྟ་སོ་ཁེ་ཁེ་ཡོད་མ་རེད། གཏམ་སྙན་གྲགས་ཀྱི་ཐོག་ནས་ལྟ་སོ་ཁེ་ཁེ་ཡོད་མ་རེད། ད་འདི་འདྲ་ཅིག་གནང་བསྡད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྙིང་ལ་བཞག་བོད་མི་རིགས་ཀྱི་རིག་གཞུང་ལ་ཡ་གཅེས་སེམས། བོད་མི་རིགས་ལ་ཡ་ཤ་ཚ་གི་ཐོག་ནས་འདི་འདྲ་ཅིག་རྣམ་པ་ཚོ་སྐུ་ལས་སྐྱོན་གྱི་ཡོད་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། དེ་འདྲའི་གནང་པ་དེ་ཁྱེད་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཅིག་ཏན་ཏན་ཡོང་གི་རེད། ད་ག་ནང་བཞིན་གྱི་མི་རིགས་ཀྱི་ཞབས་འདེགས། ད་ག་ནང་བཞིན་གྱི་རིག་གཞུང་ལ་ཡ་ཁ་ཙམ་ཚིག་ཙམ་མ་ཡིན་པར་རིག་གཞུང་གལ་ཆེན་པོ་འདུག་ཅེས་གསུང་ཐུབ་པ་ཙམ་མ་ཡིན་པར་དངོས་གནས་ཀྱི་ཚོར་བའི་ཐོག་ནས་དངོས་གནས་ཀྱི་དོན་དུ་འཁྱོལ་བའི་ཐོག་ནས་འདི་གནང་གི་ཡོད་པ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་དེ་ཕེབས་མཁན་ཙམ་མ་ཡིན་པ་ང་ཚོ་ཚང་མ་ནས་རྒྱུན་དུ་ནས་སྤྱི་པའི་དོན་དུ་ཕྱག་ལས་གནང་མཁན་སྐུ་ལས་སྐྱོན་མཁན་ཚོ་ལ་ཡ་ཕྱར་བ་གྲུ་འདེགས་གནང་ཡ་ཅིག་སེམས་ཤུགས་སྤར་ཡ་གནང་ཡ་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་ལྷ་མོའི་སྒྱུ་རྩལ་ལྟ་བུ་མཚོན་པ་ཡིན་ན་ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་ག་རེ་ཞུ་དགོས་རེད། ཤུགས་རྐྱེན་དང་ཁོར་ཡུག་དང་ཅིག་མང་པོ་ཅིག་གནས་སྟངས་ཀྱི་འོག་ནས་ཉག་ཕྲ་པོ་ཅིག་དང་། དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཅིག་གི་ནང་ལ་ཡོད་པ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མས་དེའི་ཐོག་ལ་ཡ་ཅིག་རིག་པ་སྒྲིམ་གནང་ཡ་དང་། ཨ་ནི་དེའི་ནང་ལོགས་ལ་ཕེབས་བསྡད་མཁན་ཡིན་ནའི་འདྲ། གང་ལྟར་ཅིག་མ་འོངས་པ་ལ་ཡ་ལྷ་མོའི་ནང་ལོགས་ལ་ཡ་ལྷ་མོའི་འཁྲབ་སྟོན་ནང་ལོགས་མཉམ་ཞུགས་གནང་ཐུབ་ན་རབ་རེད། དེ་མ་བྱུང་པ་ཡིན་ནའི་ཅིག་སོ་སོ་སྤུ་གུ་བུ་ཕྲུག་ཚུན་ཆད་ལ་ཡ་ཨ་ནི་སྐུལ་ལྕག་བཏང་ཡ། ད་ག་ནང་བཞིན་གྱི་ཅིག་མ་འོངས་པ་ནས་ཅིག་ཞོ་སྟོན་མཚོན་པའི་འདི་འདྲ་ཅིག་གི་གནང་པའི་སྐབས་ལ་ཡ་གཟིགས་མོ་གཟིགས་ག་ཕེབས་ཡག་གི་མཚོན་པའི་རེད་བ། ཨ་ནི་ཅིག་འདི་པར་ཕེབས་པའི་སྐབས་ལ་ཡིན་ནའི་ང་ཚོ་ཆ་ཁུག་གཟིགས་རོགས། སྦ་ཁུག་གཟིགས་རོགས། དེ་ཚོ་ཁ་ཕྱེ་ཙ་ཅེ་གནང་ན་ཡག་པོ་ཡོད་རེད་ད། གང་ལྟར་བཟོ་བྱས་ང་ཚོ་ཕྱར་གྲུ་མཉམ་འདེགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་བོད་ནང་ལ་མཚོན་པ་ཡིན་ན་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོའི་ཅིག་བོད་རིགས་སྤུན་ཟླ་རྣམ་པ་ཚོ་ཅིག་སོ་སོའི་མི་རིགས་དང་རིག་གཞུང་གི་ཆེད་དུ་བློས་བཏང་ཆེན་པོ་གནང་གི་ཡོད་རེད་རོ། ཁོང་རྣམ་པ་ཚོས་རང་མི་རིགས་དང་རང་གི་རིག་གཞུང་གི་བློས་བཏང་འདི་ཚེ་སྲོག་གི་བློས་བཏང་། ཤ་ཁྲག་གི་བློས་བཏང་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དེ་ནང་བཞིན་ད་འདི་འདྲས་ཀྱི་བློས་བཏང་དེ་དགོས་ཀྱི་ཡོད་མ་རེད་བ། གང་ལྟར་ང་ཚོ་བཙན་བྱོལ་ནང་ལ་ག་ཚད་བློས་བཏང་གནང་པ་ཡིན་ནའི་དུས་ཚོད་དང་དཔལ་འབྱོར་དང་འདི་འདྲས་ཀྱི་བློས་བཏང་རེད། ད་ག་ནང་བཞིན་གྱི་གཞིས་ལུས་སྤུན་ཟླ་ཚོ་གིས་ཨ་ནི་ཅིག་མི་རིགས་དང་རིག་གཞུང་གི་ཆེད་དུ་ད་ག་ནང་བཞིན་སྐུ་ལས་སྐྱོན་ཡ་དེ་སེམས་དང་ད་ག་ནང་བཞིན་གྱི་དངངས་སྐྲག་དང་འདི་འདྲས་ཀྱི་སྡུག་བསྔལ་ཅིག་དང་སྐུ་ངལ་ཅིག་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོ་ལུས་པོའི་སྡུག་བསྔལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་ཅིག་གཞིས་ལུས་སྤུན་ཟླ་ཚོ་གིས་སྐུ་ལས་བསྐྱོན་པ་ཅིག་དང་ལྷག་པར་དུ་བཙན་བྱོལ་ནང་ལ་བཞུགས་མཁན་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་རེ་བ་བསྐྱོན་གྱི་ཡོད་རེད། རེད་བ། དེ་ཡིན་དུས་འདི་ཚོའི་རེ་བ་དེ་ང་ཚོ་ཚོར་བའི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་ལ་ཡང་ཐུགས་རེ་གནང་པ་དེ་ཚོར་བའི་ཐོག་ནས་ད་ག་ནང་བཞིན་གྱི་དུས་ཚོད་གཉན་འཕྲང་འདི་ཚོ་ཚོར་བའི་ཐོག་ནས་ཨ་ནི་ཧུར་ཐག་གནང་རོགས་གནང་། སེམས་ཤུགས་ནམ་ཡང་མ་ཆག་པ་གནང་རོགས་གནང་། ཕྱོགས་གཅིག་ནས་ང་རང་ཚོའི་གང་ལྟར་གྲུབ་འབྲས་དང་རྒྱལ་ཁ་ཟ་ཡ་དེ་ཕམ་ཁ་དང་དཀའ་ངལ་གྱི་ཁྲོད་ནས་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་ལ། འཛམ་གླིང་འདིའི་ནང་ལོགས་ལ་ཡིན་ན་ཡང་དཔེར་ན་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཨ་མི་རི་ཀ་ཡིན་ན་ཡང་ལོ་རྒྱུས་ནང་ནས་དཀའ་ངལ་ཞེ་པོ་བྱུང་ཚར་ཡོད་རེད། དབྱིན་ཇིའི་འོག་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ད་ལྟ་ང་རང་ཚོའི་གནས་ཡུལ་རྒྱ་གར་མཚོན་པ་ཡིན་ན་ཡང་དབྱིན་ཇིའི་འོག་ལ་དཀའ་ངལ་འཕྲད་ཡོད་རེད། རྒྱ་ནག་དེ་དེ་བཞིན་རེད་བ། འཛམ་གླིང་འདིའི་ཐོག་ལ་ཡ་ད་གང་ལྟར་མི་རིགས་གཅིག་དང་རྒྱལ་ཁབ་ལ་དཀའ་ངལ་འཕྲད་མ་མྱོང་པ་ཞིག་མེད་པ་ཡིན་དུས་ད་ལྟ་ང་རང་ཚོའི་དཀའ་ངལ་འདི་དཀའ་ངལ་རྐྱང་པའི་ངོས་ནས་གཟིགས་ནས་སེམས་ཤུགས་མ་ཆག་པ་བྱས་ནས། ང་ཚོ་ལ་བླ་ན་མེད་པའི་མགོན་སྐྱབས་རྒྱལ་བ་ཡིད་བཞིན་ནོར་བུ་ཡོད་རེད། བླ་ན་མེད་པའི་རིག་གཞུང་དང་། ད་ག་ནང་བཞིན་གྱི་བླ་ན་མེད་པའི་བདེན་པའི་འཐབ་རྩོད་དང་བཅས་པ་རེད་བ་ཡོད་རེད། དེ་ཚོ་ཚང་མ་ལ་བཟང་ཕྱོགས་ཀྱི་དགོངས་པ་བཞེས་པའི་ཐོག་ནས་ང་ཚོ་ཧུར་ཐག་གནང་། ད་ག་ནང་བཞིན་ད་གིན་དེ་ལྷ་ཆེན་གྱི་ལུང་བརྒྱབ་སོང་རེད་བ། ག་རེ་ཟ་ཁ་ལ་བདག་པོ་བརྒྱབ། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་དཀྲུག་མ་ཡོང་ཟེར་གྱི་འདུག་དེ་གང་ལྟར་ལྷ་གི་ལུང་དེ་སེམས་ལ་བཞག་པའི་ཐོག་ནས་གང་ལྟར་ང་ཚོ་འཆམ་མཐུན་གནང་རེད་བ། ཨ་ནི་ཆོལ་ཁ་དབྱེ་བ་མེད་པ་ད་ག་ནང་བཞིན་གྱི་ཅིག་ཆོས་བརྒྱུད་ཡིན་ནའི་འདྲ་དེ་འདྲས་ཀྱི་ཕར་ཚུར་འཐེན་འཁྱེར་མེད་པའི་ཐོག་ནས་ང་ཚོ་བོད་སྤྱི་ཟེར་དེ་དགོངས་པ་བཞེས་པའི་ཐོག་ནས་ཚང་མ་ལོ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་གི་ཡོད། ཨ་ནི་དེ་འདྲས་ཅིག་གི་ཐོག་ནས་གནང་པ་ཡིན་ན་གང་ལྟར་ང་ཚོ་བདེན་པའི་མཐའ་གསལ་ཡ་ཅིག་དང་རྒྱལ་བ་ཡིད་བཞིན་ནོར་བུ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཨ་ནི་ཞབས་ཟུང་མྱུར་དུ་འཁོད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ད་ག་ནང་བཞིན་མ་འོངས་པའི་བོད་ཀྱི་ཞོ་སྟོན་འདི། ཨ་ནི་བོད་ལ་ཡ་ནོར་བུ་གླིང་གའི་ནང་ལོགས་ལ་ཡ་འཁྲབ་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། དེ་ཡོང་པའི་སྨོན་འདུན་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ཡ་ད་རིང་འདི་རེད་བ་ཞོ་སྟོན་འདི་འདྲའི་ཅིག་གོ་སྒྲིག་གནང་ཡས་ཡོངས་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།